देखो, रात के 4:30 बजे कितना खतरनाक वाला है। खिड़की थोड़ा तो खोल दे यार। Finally, finally, Arjun भाई आ गया अपना रेस्टोरेंट से कमा के। तो घर में आते ང་ཡང་མཉམ་དུ་སླེབས་དང་ང་ཏིས་སྔོན་ལ་སླེབས་པ། འོ་དེ་ད་རྣམ་པ་ཚོ་ནང་སླེབས་པ་དར་བ་ངས་ད་གིན་ཉིན་གུང་ལ་ཟ་ངས་པར་སལ་དེ་ཕྱེ་དགོས་ལ་ཟ་ཚང་མ་ལ་ཨ་ཕ་སྐད་དེ་ཆུང་བཏང་། བོད་ཀྱི་ཊི་ཝི་བོད་ཅེ་ནལ་སྟོན་གྱི་འདུག་ད་ང་ཚོ་ཡུ་ཊུབ་ནང་ལ་ད་དོ་དེ། ད་ངེད་ཀྱི་རྣམ་པ་ཚོ་ལ་པར་སལ་དེ་ཕྱེ་འོ་ར་དེ་པར་སལ་དེ་འདྲ་འདྲ་ཞིག་ལས་བཞག་ཆེ་དེ་སོབ་སོབ་འདུག་ཀུན་དགའ་བསྟན་དར། ཚང་མ་བྲིས་འདུག་ག་བ་ནས་སླེབས་ཤག From ཀརྨ་ཕུར་བུ། ཁོང་མ་པ་སླེ་ལ་དྭགས་ལྕོག་ལམ་སར། ཨན་བོག་སིང་མཉམ་དུ་བྱེད་འོ་ར་ག་རེ་ཡོད་མེད་ལྟ་བ་ང་ཚོ་བས། ཅི་ག་ལྟ་ད་འདི་ཡང་སྙིང་རྗེ་མོ་བཟོས་ཤིག་ལྟ་ད་ལག་པ་འཇུས་ས་ལྟ་ད། དེ་སྙིང་རྗེ་མོ་བཟོས་དོ། ཡ་ཡ་ལྟ་དེ་ཤ། པར་ལ་ཁ་ཕྱེའོ། དོ་དེ། པར་སལ་ག་དུས་སླེབས་པ་ཡིན་ན་རོ་པར་སལ་ཡག་པོ་བྱས་ནས་ཁ་ཕྱེ་འོ་ད་ཧའོ་སེ། ཁ་ཕྱེ་ལ་ད། མི་དེ་དཀའ་ལས་མང་པོ་བརྒྱབ་ནས་བསྐུར་རོ། པེ་ཀིང་མང་པོ་བྱས་འདུག་ང་ཚོ་ཕྱེ་དུས་ཙམ་པ་ལ་རེ་སི་པེག་སྤྲད་ནས་ཕྱེ་འོ། ཧའོ་སེ། སྐུ་ངལ་སུ་རེད། སྐུ་ངལ་སུ་རེད། སྤོ་བོ་ཀརྨ་རེད། ཨོ། མ་མ་གི་པ། ནོ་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 ལབ་མི་འདུག་ཁྱོད་རང་ནོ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 ་ལབ་འདུག་ཨ་མ་གི་པེ་ཀིང་ཡོད་ཆེ་ཞིག་དཀོན་མཆོག་གསུམ། ང་འདི་ནི་འཇུས་ད། འདི་འཇུས་ཨ་འོང་འདི་འཇུས་ཨ། ཅི་གསུང་གི་མ་རེད། འཇུས་ད་ང་ལ་ཀེ་མ་ར། ཝའོ། ཨོ། ག་རེ་ད་འདི། ག་རེ། ཤ་ད། ཝའོ་ལ་ད་འདི། འདི་ག་རེ། ལོ་གསར་གྱི་ཁམ་བུ། ལོ་གསར་ཁམ་བུ་ཁམ་བུ་ཁམ་བུ། ཁམ་བུ་ཁམ་བུ་དང་། སོ་རྒྱབ་དུས་ཚོད་རོ་གོ་མེད་རྒྱུ་འདི། ད་ང་བ་ཤ་ད་པ་པ་སྟོན་གྱི་འདུག་ཨ་ལོས་ལོས་འདི་ལ་སྟོན། ཀ་མ་ཅིག་ཀུ་ད། ཝའེ། ཀུ་ད། ཆུ་ར་ཆུ་ཞིབ་ལི་དེ་ཆུ་ཞིབ། ད་ཅི་རེད་ད་དེ། ཆུ་ཞིབ། ཨོ། དེ་ག་རེད། ཕ་གི་ད་ནི་ཤ་ཤི། ཆུ་ར་མངར་མོ་རེད། མར་ཆ་སྐྱུར་མོ་རེད་ཤག་དེ། ཆང་གོ་ལུ་བས། ཆང་གོ་ལ། འོ་དེ་ག་གོ་ལ་ག་རེད། རྨོ་མོ་ཀརྨ་བསྐུར་རྒྱུ་རེད་ཤག་རྨོ་མོ་ཀརྨ་བསྐུར། Only on Christmas time someone ད་འདི་ཆུ་ར་ཞིབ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 ་རེད་ཤག་དེ། རྩམ་པ་ཟོས། ཨ་མ་འདི་ད་ལོ་ན་མ་ཟན་ཆུ་ར་འགྲོ་མ་རེད། ཆུ་ར་འདུག་ཡང་འདུག་ཨ་ལ་མོ་ཇ། ཝའོ་མོ་ཇ། ང་ཚོ་གི་ཁྱོད་ལ་རེད་སུ་ལ་ད་འདི། སུ་ལ་རེད། སྤོ་བོ་རྨོ་མོ་རེད་ཀྱི་པ་ཕ་མ་མ་རེད་ང་ཚོ་གི་རེད་སུ་ལ་རེད། ང་རང་སང་ཉིན་ནས་ཆོམ་པོ་ཡར་སོང་པ་ལ་ཡར། འགྱུར་བ་རེད་ཤག་མོ་ཇ་གཉིས་ཀ་འགྱུར་བ། གཞན་པ་ལྟ་བ་རོགས་ཧར་དུ། འདི་ཆུ་བ་རེད་ཤག་གི། འདི་ད་ཆོམ་པོ་རེད། འདི་ཆུ་ར་རེད་ཤག་གི། नमक से पहले स्ट्रांग हो गया है। རྩམ་པ་རྩམ་པ་ལ་དྭགས་ཀྱི་རྩམ་པ། ཝའོ། པར་སལ་རྫོགས་སོང་རྣམ་པ་ཚོ། ཐུགས་རྗེ་གནང་། ཁ་ཆེ། རྩ་ཆེན་པོ་ཤེས་ཀྱི་རེད། རྩ་ཆེན་པོ་རེད། ཨིན་ཌི་ཀ་ཅང་འབྲུག་མཚམས་ག་བ་ལ་གོ་ལ་རྒྱ་གར་ལུང་པར་དེ་འདྲ་ལ་དྭགས་དང་བོད་ལ་མ་གཏོགས། འབྲུག་མཚམས། ནས་ཙམ། དེ་ནས་ཙམ་པ་རེད། པི་ཨོར། རོག་རོག་འདུག་དེ་ལ་དྭགས་ཁ་ཤས་དུས་རོག་རོག་རོག་འདུག་ལག་པ། ཁོང་ར་ལས་ཀྱང་། དེ་རྡོ་གི་རྡོ་གི་རྡོ་ལ་མི་སྲིད་ཀྱི་རླངས་འཁོར་མ་བཏང་། ལག་པས་རྡོ་ཐག་ཆོད། रुक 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 रुक। ཡན་ལག་སོགས་ཀྱི། དེ་ཆུ་ར། ཨ་མ་གི་ད་དེ་མ་ནི་ཡིན་པ་ད་ཤི། ཁ་དེ་ལུག་ལུག་བྱེད་དེ་མ་དོན་གྱི་རུ་ཀོ་ནི། ཧེ། ཁ་དེ་ལུག་ལུག་བྱེད། དེ་ཆུ་ལེབ་རེད། འོ་དེ་གྲོ་མ་རེད། ཆུ་ར་གྲོ་མ། གྲོ་མ་མ་ཤ། དེ་དེ་རེད་ཤ། ཁམ་བུ། བ་དམ་ནང་གཅིག་ཡོད། བ་དམ་རེད་ག་རེ་སྟར་ཀ་ནང་། དེ་ཟེར་གི། ཨ་ལས། སྟར་གུ་པགས་པ་ཞུས་ཀྱང་། དུང་གི་ལས་དེ་ཀུ་འདི་འདྲ་མ་རེད། ཁ་ཤས་ཁ་ཤས་སྟོན་མ་འཇོན་ལ། Christmas की father. So guys, དེ་ཕ་ནལ་ལི་ཅ་ལག་པུ་ར་བདེ་པོ་ཐང་པོ་འབྱོར་སོང་། དངོས་གནས་ཁོ་རང་ཡོད་ཡག་པོ། དུས་ཚོད་པའི་རྐྱེན་པས་གནམ་གཤིས་དང་དཔའ་བའི་ལས་འཇོག་ཀོམ་བི་ནེ་ཤན། ལོ་གསར་སླེབས་རན་རེད་ལེ་དེ། ལོ་གསར། སྡེར་ཁ་ཅ་ལག་རེད་ཤག་ཆེ། སྡེར་ཁ་ཅ་ལག་རེད་ཤག་ལེ་དེ། ད་རྩམ་པ་དེ་པཱ་ལགས་བསྟར་གི་རེད། རྩམ་པ་པཱ་ལགས་བསྟར་གི་རེད་ས། Like, share, subscribe. कौन लगा? Like, share, subscribe. Like, share, subscribe ག་རེ། ཨ་ནི། ཨ་བ་ཀུན་དགའ། ཨ་བ་ཀུན་དགའ་ཅེ་ནལ། ཨ་བ་ཀུན་དགའ་ཅེ་ནལ་ལ་ཉི་མ་ཅན། ཨ་བ་ཀུན་དགའ་ཅེ་ནལ། Wow. སྟོན་གོ། Check this out. ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། སྤོ་བོ་ཀརྨ་དང་རྨོ་མོ་ཀརྨ་དང་། ཨ་ནི་ཇི་མི་བཅས་ཚང་མ་ལ་ད་ཐུགས་རྗེ་གནང་། ལོ་གསར་ཅ་ལག་རྔན་པ་ཡག་པོ་རག་སོང་བྱས། ད་དེ་སྤོ་བོ་མ་ཨན་བོག་སིང་བྱེད་ཆུ་ར། ངའི་ཕེ་མི་ལི་མེམ་བར་ལྟད་མོ་ལྟ་མཁན་དེ་ཚོ་ལ། ད་ཚང་མ། ཨ་མ་ངའི་ལྟད་མོ་ལྟ་མཁན་དེ་ཚོ་ལ་ཁས་ལེན་མེད། ཨ་མ་གཅིག་ལབ་འདུག་ད་མི་གི་སྒྲུང་ཨ་མ་མཉམ་དུ་བི་ལོག་བཟོས་ལབ་འདུག་ད། བིར་དེ་བ་ད་ཡུ་ཊུབ་ཨ་མ་ལགས་ལ་ནི་ག་འདྲས་བཟོས་འདུག་དེ། ཡུ་ཊུབ་ཨ་མ་ལགས་ལ་ནི་ཞུ་བཟོས་འདུག་ད། ཡུ་ཊུབ་ལ་སོ། ཀི་ས་ཞིག་ར། ཀི་ས་ཞིག་ཡིན། དེ་ཟ་གི་མི་འདུག་དང་པོ། ཡ། ཡ་ཡ། གའིས། ཨ་ནི་ཏུང་ཏུང་ཅིག་གོ། བཱའི་བཱའི། ཚེ་རིང་། གའིས། ཕ་ནལ་ལི་དེ་ད་ང་གཉིས་དེ་འདུག་ཏོ་ཕྱིན་ནས་འདི་ལེན་དེ་རོ་ག་རེ། སན་ག་རེ། སན་བཱཐ་བྱེད་དགོས་རེད་ཅེས་སོབ་སོབ་ཕྱིན་ཏེ། སྒོར་ལག་ཏུ་དེ་གས་དེ་ཡིན་གཅིག་མིན་གཅིག་སྒོར་ལག་ཏུ་ད། འདི་ལ་ཆུ་ཚོད་11 ཕྱེད་ཀ་12 ཏག་ཏག་སན་བཱཐ་སྒོར་རེད་ལ་ས་གས། དཔེ་གལ་ཆེན་པོ་དེ་ཁོ་རང་ཡང་རྫིག་པོ་ཡོད་དེ་ཡང་ཕོ་ས་རེད། པུ་རོ་ལ་ཀི་པར་རེད་ཡང་། ད་ལོ་རྩེ་རོགས་ད། ད་ལོ་དམག་མི་ཊིམ་རྩེ་ད་འོ་ནེ་འོ་ར། རྩེ་ན་ག་འདྲ་ཡོང་ས་ར། ད་ལོ་འདི་ན་ང་ཚོ་ས་སྐྱ་གི་འདི་སྐབས་འདི་ན། ཝེ། ང་། ཀི་ཡོ་ཡ་ད་ལོ་ང་ཚོ་འདི་རུ་ཏོ་ཡ་ག་རེ་གོང་མ་རིན་པོ་ཆེ་གི་སྐབས་འདི། འཁྲུངས་སྐར་མ་རེད་ཅེ། ཨ་བའི་བར་ཌེ་གི་སྐབས་ཁ་སི་ར་འཕྲིན་ལས་ཀྱིས་འདི་ཕྱིས་སོ་ཡ་ཡུ་ཊུབ་ནང་བླུགས་སོ། བར་ཌེ་གི་སྐབས་ཊོར་ན་མེན་ཊི་རྩེ་རོ་དེ་ལ་གོང་མ་ནུ་བར་ཌེ་མ་རེད་ཡ། ལོ་80་འཁོར་བའི་གི་ཉིན་མོ་དེ། ཚའོ་འབྲུག་རེད་ཅེ་རྣམ་པ་ཚོ། ཨ་ནི་སྟོན་ཡར་དོ་ལོ་ཊེ་ལེན་ཊི་ཡ་ང་ཚོ་རྩེ་ར་ཡོད་ཀྱི་མ་རེད་ཡ། ཀུན་འཇོན་སོང་འདུག་ཕྱི་ལོགས་མི་དེ་འདྲ་ལས་བྱེད་ཡ་ཅི་ན་རེད་རེད། ལ་ད་ཅིག་ཀུན་འཇོན་སོང་མེ་ཇར་མེ་ཇར་འགྲོ་བྱེད་འདུག་སི་ཝིལ་ལ་མེ་ཇར་འགྲོ་བྱེད་འདུག་མི་དོ་རོ་ལོ་ལོ་ཅིན་བདེ་མ་བདེ་བ་ཆེ། གའིས། སྐྲ་ག་འདྲ་ཕ་ཡག་པོ་ཕ་དེ་སྐྲ་ག་འདྲ་ཕ་ཨོ་ཁེ་ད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 ེ་རིང་ཕར་སི་ཊའིམ་ཕ་ཡིན་ཁོ་འགྲམ་ཡོ། རྣམ་པ་ཚོ་མཆན་རྒྱག་རོགས་བྱེད་ལོ། ག་འདྲ་ཕ་ཤ་ལེམ་ལོས་འདུག་ལྟ་ལོ། ལེམ་པོ་དེ། ཨ་ཆུ་སྐྱེ་གྲང་མོ་ད་འདུག་ད་གེ་ཨོ་ནོ། ठंडा तो है། ཨ་ནི་དེ་ཕྱིན་ནས་རྣམ་པ་ཚོ་ལ་སར་པ་རའི་ཛི་བི་ལོག་ཅིག་སྟོན་ཡིན་རོ། སར་པ་རའི་ཛི་བི་ལོག་འདི་ཨེག་སའི་ཊིང་ཞུ་འདུག་ང་རང་ལ་ཨེག་སའི་ཊི་འདུག་རོ། རྣམ་པ་ཚོ་ངས་འདི་ངའི་བི་ལོག་ནང་ལ་ལ་ཡོད། ད་ད་དེ་ཁྲོམ་འགྲོ་ཡ་མ་ང་ད་གུ་གུ་ང་འགྲོ་ཡ་རོ། ད་ད་རིང་ངས་ཀྱི་འདིར་ད་ཡོད་ན་མེད་ན་ཁ་ལོ་རེ་མེ་ནེ་ཇར། ངའི་མེ་ནེ་ཇར་རེད་ད། ད་ང་ལ་ཇོ་ཡིས་བྱེད་ཡོད་རེད། ཨོ་ཁེ། ཨ་ནི་ཏུང་ཏུང་ཆུ་གོ། ཝ་ཀུ། ཕ་ནལ་ལི་དེ་ད་ང་སྤོན་ཊ་ལ་འདུག་སླེབས་ནས་སྤུ་གུ་གི་སྒྲིག་ཆས་དེ་བཙེམ་ག་ལེན་པ། དེ་ཁ་སང་མེ་ཌམ་གྱིས་ཡང་སྒྲིག་ཆས་འགྱིག་དག་ཡོད་རྒྱུ་རོགས་དེ་ཉོས་ཡོད་ལ། འོ་འདི་གི་ད་འགྱིག་དག་ཡོད་རྒྱུ་དེ་ཁོང་ཚོ་མེ་ཌམ་དེ་ཚོ་སྤུ་གུ་དེ་ཚོ་ལ་དེ་ཅིག་ལས་སླ་ཡོད་རྒྱུ་ར་དེ་བྱིན་པ་ཡོད་ལ་འགྲོ་དང་སྔོན་འགྲོ་སྤུ་གུ་དེ་ཚོ་ལ། འོ་འདི་ཡང་སྒྲིག་ཆས་དེ་ཉོས་ཚར་ནས་པ་ཏྲ་པ་ལས་ཀ་དེ་བྱེད་ར་ཨ་ནི་ཁབ་ཏུ། གཞིས་ཆགས་ལ་ལས་ཀ་ཡོད་ཨ་ནི་ཁབ་ཏུ་གཞིས་ཆགས་ལ་བྱེད་དགོས། ཨོ་ཁེ། ཨ་ནི་གཙང་མ་བཟོ་ག་ལེན་པ། ང་ཚོ་དུད་འགྲོ་དེ་འདྲ་འགྲོ་རྒྱུ་རེད་དེ། ལག་ཆ་ཡོད་པ་ད། ཨ་འདི་སོབ་སོབ་བྱིན་ད་དེ་གཙང་ཐ་རི་བཟོས་ཚར་རེད་ཆེ། ཝའོ། ང་ཚོ་གི་འདི་ག་རེ་འདི་འདི་སྐུ་འདི་མིང་ག་ཚོད་ག་རེ་འཇམ་དབྱངས། འོད་དཔག་མེད་འོ། འོད་དཔག་མེད་ཀྱི་སྐུ་ཅིག་དེ་དོ། ཨ་མ། ཁོ་ཚོ་ང་མི་ལ་སྐད་ཆ་དྲིས་བྱུང་ང་རང་ཞིག་འོ་འོད་དཔག་མེད་མ་འགྲོ་དྲིས་བྱུང་། ཨོ་ཁེ། ཨ་འདི་འདི་པུ་ར་ད་གང་པུ་ར་གཙང་མ་བཟོས་ཚར། ད་བ་དེ་ཅིག་གཙང་མ་བཟོས་རོགས། ཨ་ནི་ཨོ་ཀེ་རེད། ད་འདི་རེད། ད་ང་ཚོ་གི་ཡོད་ན་མེད་ན། ཡོད་ན་མེད་ན་རེད། ད་འདི་ཨོ་རོ་ལ་ཨོ་ལེ་ཁོ་ར་འདི་རྒྱབ་ནས་ང་ཚོ་ལ་ཡག་པོ་འདུག་བྱུང་བ་ད་ཞུ། ཉི་མ་དུས་ཚོད་གཅིག་ལ་ཁོང་ཚོ་དུས་ཚོད་དེ་མེད་དུས། ཡོད་རོ་ག་རེ། གུར་ཕུ་བྱས་ཅིག་དང་། བླ་མ་ལ་ཅིག་གདན་འདྲོག་དང་སུ་སྐྱ་འདྲོག་ཅིག་བྱས་ཞུ། ཨ་ནི་ཆར་པ་ཅིག་རྒྱག་ཡོད་ར། ཆར་པ་རྒྱག་ན་ད་འདི་ལ་མང་ལས་ཆ་ཡིན་པ་རོ། དེ་ཚོ་རླུང་གི་ཅིག་གུར་ཕུ་བཀྲ་གི་བཀྲ་གི་ལ་ཆར་པ་འདྲོག་རྒྱབ་བྱས་ན། ཡང་ཤིང་རློན་པ་ཆགས་ཡོད་སེམས་ཁྲལ། ད་འདི་གི་རོ། ང་ཚོ་གཞིས་ཆགས་གཞུང་འདི་ལ་ཕྱི་ཐང་འདི་ད་ལྟ་ངས་ཁ་ཤས་ལ་མཇལ་ནས་མི་ཁ་ཤས་ཀྱིས་ང་ལ་ལབ་སོང་། འདི་སྔོན་མ་དུས་ཚོད་གཅིག་ལ་ལོ་གཉིས་གསུམ་ཞིག་ཆོག་མཆན་རག་ཡོད་མ་རེད་རོ་ཞེས་ལབ་སོང་། ད་ད་ལྟ་ཕྱིས་སུ་མིའི་སྐད་ཆ་ང་གོ་སྐྱོར་དང་བི་ལོག་དེ་བླུགས་ནི་མ་རེད། ཨ་ནི་འདི་སྔོན་མ་གཞོན་ནུ་བུད་མེད་ཀྱི་ཐབས་ཤེས་ཞུ་ཅི་རེད་ས་འདི་རོ་ང་གཞིས་ཆགས་ཀྱི། ཨ་ནི་རྗེས་ནས་ད་ཕྱིས་སུ་ཆོག་མཆན་འདྲ་བོ་ཅིག་ཅིག་རག་ཡིན་ཟེར་ད། འདི་རག་ཡ་ལ་ཞུ་དགོས་རེད་ཟེར་ད་ཁོ་ཚོ། ད་འདི་གམ་ཟེར་བ་ཙམ་གྱིས་ཞུ་རོགས། མ་རེད་རྣམ་པ་ཚོ། ད་འདི་ལ་ང་ཚོ་ཚང་མ་སུ་མོ་སུ་ཡིན་ན་འདི་ནི་ཐར་ས་ཡོད་མ་རེད། འོ་འདི་ཨ་ནི་གཙང་མ་ཅིག་བཟོས་བཞག་ན་མ་རེད། འོ་འདི་འདྲ་རེད། ཨ་ནི་རྣམ་པ་ཚོ་ལ་ད་རིང་བི་ལོག་ཡང་ངའི་བི་ལོག་འདི་འདིར་ད་ཞུ་གི། རྣམ་པ་ཚོ་ལ་ད་ངེད་ཀྱི་སར་པ་རའི་ཅིག་ཡོད་དེ་ལོ་མགྱོགས་པོ་སླེབས་ད། ད་ངེད་ཀྱི་བོད་འདི་ཕྱི་ཚན་པ་ད་ག་རེ་སར་པ་རའི་ཅིག་ནི་རྣམ་པ་ཚོ་གེས་བྱེད་དེ་རོ། ཕལ་ཆེར་ཧ་ད་གོ་འདུག་རེད། ག་རེ་ཉོས་ཡིན་ན། བང་བ་ཅིག་མི་ལུག་ཕྱི་ཚན་རོ། རྣམ་པ་ཚོ་གེས་བྱེད་དེ་རོ། ང་ག་འདྲ་འདྲ་བོ་ལ་ཅིག་དགའ་མདོག་ཁ་བོ་མ་རེད། བའི་ག་ཡི་ཉོས་ས་རེད། འོ་དེ་ཅིག་རྣམ་པ་ཚོ་ཀོ་མེན་ཊི་ནང་ཅིག་བྲིས་ད་རོ། ཨ་ནི་ལྟ་རོ། སུ་ཇཇ་མེན་ཊི་ཡག་མ་རེད། ཨོ་ཀེ། རེད་རེད། ཡ་ཡ། འདི་ཕ་གི་ཟིང་ཟིང་ཆགས་བསྡད་ཤག་ད། ནི་ཚོ་དར་ཕ་གི་འགྲོ་སོ། འདི་གི་ཐ་ལ་དང་འདི་ཚོ་གཡུག་ག་འགྲོ་གཙང་པོ་ལ་གཡུག་ལ་ས། ཅོ་ཁྱེད་ཚོ་ནི་ཅོ་དང་མཉམ་དུ་བལ་ཊིང་རེ་རེ་ཆུ་ཁྱེར་སླེབས་འདུག་ཝའོ། སྐྱིད་མདོག་འདུག་ད་ཁུ་སིམ་ཆེ། ཡིན་ནའི་ཐ་ལ་ཞུ་ད་ཐ་ལ། གོ་ནས་ཐ་ལ་ད་ཇོ་རུ་མ། ཡ་ཡ་ཨ་ནི་རྣམ་པ་ཚོ་ཨ་ནི་སྟོན་སྟོན་ཆེ་འུ་ར། ཨ་ནི་ཨབ་ཌེ་ཊི། ད་དགོང་དག་གི་ད་ལྟ་ཆུ་ཚོད་3་པ་ཟིན་ཚར་ཤག་ཉིན་གུང་རྒྱབ་ཀྱི་ད་ཉི་མ་ལྷག་རོགས་བྱས་ཅིག་དུས་ཚོད་འཇུ་ཨ་ཡ། ཨོ་དེ་རེད། དེ་རིང་ཉི་མ་དེ་ཡག་པོ་འགྲོ་སོང་། ད་ཞོགས་ཀས་ནས་བྱས་ནས་ལས་ཀ་པུ་ར་འགྲུབ་སོང་། ཧང་སང་ཡག་པོ། ཨ་ནི་དེ་ད་ཏིས་ཅིག་ལྷག་ཤག་ད་འོ་དེ་གཙང་མ་བཟོས། ཨ་ནི་ཁབ་ཏུ་དེ་ག་འདྲ་ཟེར་མེན་ཊེན་གཙང་མ་ག་འདྲ་བྱས་ད་ཕའི་རྒྱབ་ཏུ། དེ་རྒྱབ་ཏུ་ཏིས་ཅིག་གཙང་མ་བཟོས་འོ་དོ། Okay, hope for the best. See you. ད་ཆུ་དེ་ག་ཅན་ཝེ། ཆུ་བལ་ཊིང་གཉིས་དེ་ག་ཅན། ག་ཅན། ཨ་ལེ་བཀྲུ་རེད། རེད་ཅུང་ཙེ། དེ་བཀྲུ་རེད། ཨ་ལེ། ཨ་ནི། ཡ་ཛའོ་ར་ཨ་ནི་དེ་ག་ཝའོ་དེ་དཀོན་མཆོག་སྒམ་པོ་འདི་སྟོན་སོ་ཆེ་ཅུང་ཙེ། ཆོ་ར་མ། དམག་མི་ཡོད་དུས་ནས་ཡོད་འགྲོ་པོ་འདི་སྒམ་པོ་འདི་ད། ཨ་འདི་ས། ཆོ་ར་མ། ཅུང་ཙེ་ད་དེ་ལ་རྩི་བཏང་ཡོད་མ་རོ། རྡོ་མར་བལ་རོ་ཡ། ཝའོ། དེ་ག་འདྲ་ཚ་བོ་སྤྲུལ་དཀོན་མཆོག་གསུམ་ཉམས་མྱོང་ཡོད་དེ་རྣམ་པ་ཚོ་ལྟར་དེ་ཉམས་མྱོང་འདྲ་ཡོད་མ་རེད་དེ་སྤྲུལ་སྟངས་དེ་ཚོ། ད་འདི་མེན་ཊེན་བྱེད་དགོས་རེད་ད། ཝའོ། ཨ་ལེ་རོ་འདི་རྩི་བཏང་ཡོད་མ་རེད་རོ། ད་འདི་ཡང་ང་ད་རིང་། ཁན་ཙི་སབ་ལ་རྣམ་པ་ཚོ་མཐོང་མྱོང་ཡོད་ཀྱི་རེད། ཉི་མ་དམག་མི་ལ་ཁན་ཙི་སབ་ཨ་འདི། དེ་ཁོ་རང་ཡང་འདི་རེད་ད། ད་ཁོ་ཡང་དེ་ཁན་ཙི་སབ་ད་ཁོ་བི་ནས་རོ་པ་ཏ་པར་གི་ཁན་ཙི་སབ་ཆ་རོ་ཡོད་ཡང་སབ་ཆ་རོ་ཡོད་ད། ཅུང་ཙེ། ད་ཁོ་བི་ནས་སབ་ཆ་རོ་ཡོད་ད། ཨོ་ཨོ། ཨ་བོ་ཨ། ལི་ཊལ་མེས་ཀྱི་ལཱསི་ཀུར་སི་དེ་ས། ལི་ཊལ་མེས་ཀྱི་ལཱསི་ཀུར་སི་དེ་དེ་རེད་ས། པ་ཀ་རྒྱ་སར་པ་ཀ་རྒྱ་སར་ཉའུ་དུ། རྒྱ་རོ་མ་ཅིག་དུས་འདི་ཙམ་པ་རོ་ཨ། ཨི་ནུ་བ་ཏང་ལེ་ཇོ་ཨ་ག་རི་པུ་ར་རྒྱང་ཅ་ལག་དང་གང་ཚ། ལ་དྭགས་ཀྱི་ཁྱོད་རང་བོད་པ་དམག་མི་དང་འགྲིག་མ་རེད་ད་གེ། ལ་དྭགས་ཀྱི་ཝེལ་ཀམ་ག་འདྲ་ཞུ་འདུག་ས་མ་ག་ད་འགྲོ་གླེང་ག་འགྲོ་ཁ་བཏགས་ཡོད། ག་འདྲའི་གྲ་རྒྱས་པོ་འདུག་དཀོན་མཆོག་གསུམ་ལ་དྭགས་ལ་ད་བོད་དམག་ལ་དྭགས་དམག་མི་དེ་ཚོ། ནང་དང་ཕེབས་བསུ་ཞུ་འདུག་ཁྱེད་རང་མི་པུ་ར་གི་དམག་མི་དེ་མ་ཐོན་ཡོང་དུས། ཝའོ་དེ་ཐོག་པོ་ཏུས་ཀེ་དེ་ཅུང་ཟད། ཨ་མ་ད་དེ་ཏི་ཅི་ལྷག་སངས་རྒྱས་ཁ་རུ་བ་མེད། སངས་རྒྱས་འོད་དཔག་མེད་འོད་དཔག་མེད། हो जी का टाइम पे बोल दिया तो बोल दिया, है ना? हाँ जी, हाँ जी। देखो, अब यहाँ से चलते हैं सीधा दिल्ली की ओर और देखते हैं अभी क्या चलते हैं रोड पे, क्या नहीं चलते हैं, फिर हम बता देता हूँ। सुबह नाश्ता तो हो गया, सुबह चाय पी लिया। मैं तो 4 बजे उठ गया था यार, नींद नहीं आ रहा था। एक बार सो जाएगा तो फिर बहुत खतरनाक हो जाता है ना नींद। वही चक्कर में फिर मैंने वो नहीं सोया था यार, 3 बजे उठ गया था। तो ऐसे ही बैठा बस, मोबाइल वगैरह देख के। जब भी बार बार फोन किया। हाँ। बार बार जब भी फोन किया ना। हाँ, तभी तो फिर कुछ गड़बड़ हो जाएगा जब सोच आपका के। फोन आया जब मैं उठा था। अच्छा। हाँ। अच्छा, फिर तो बढ़िया हो गया। ये देखो, खतरनाक गाड़ी है, मारुति, क्या बोलते हैं? मारुति। महिंद्रा। महिंद्रा, महिंद्रा। ये देखो, रात के 4:30 बजे कितना खतरनाक वाला है। खिड़की थोड़ा तो खोल दे यार। हाँ, खोल, थोड़ा जरा, जरा सा खोल, हवा। वो देखो।